འདི་ཞེ་ས་དང་གུས་བརྩི་དང་དེ་མ་ཞུ་བ་དང་ཞུ་མ་ཤེས་པ་དང་། ཡ་རབས་བཟང་སྤྱོད་ཀྱི་ཐོག་ནས་སྐད་ཆ་བཤད་མ་ཤེས་པ་དེ་འདྲ་ཁྱོན་ནས་མེད། ད་ལྟའི་གི་ཅིག་སྤྱི་འཐུས་རྣམ་པ་ཚོ་ལ་ལྷག་པར་དུ་ཨ་ནི་སྤྱི་འཐུས་མདོ་སྟོད་སྤྱི་འཐུས་བཅུ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་བཅུ། དེའི་སྒང་ལ་བྱང་ཨ་རིའི་སྤྱི་འཐུས་གཉིས་དང་། ཨ་ནི་རྣམ་རྒྱལ་སྒྲོལ་དཀར། དེ་གའི་དེ་ལ་ང་ཚོས་ཀྱི་གུས་ཞབས་དང་དེ་འདྲ་ཞུ་ཡས་ཀྱི་གནས་སྟངས་ཅིག་རྩ་བ་ཉིད་ཆགས་ཀྱི་མི་འདུག་དངོས་གནས་ཅིག་གི་ཕྱིའི་གི་དགྲ་བོ་ལས་ད་ནང་གི་དགྲ་དེ་ཉེན་ཁ་ཚ་ཆགས་བསྡད་ཤག་དེ་ཡིན་དེ་དུས་ངས་སྐད་ཆ་དེ་ཁ་རི་ཁ་ཐུག་བཤད་ཀྱི་ཡིན་ཕྱིན་ནས་དེ་ཅིག་ཞུ་ཡས་ཡིན། རེད། ད་ད་ལྟ་སྐབས་17པའི་གི་ཚོགས་ཐེངས་བདུན་པ་དེ། ད་ཡག་པོ་ཅིག་རྩ་བ་ཉིད་བྱུང་མ་སོང་། ཆོས་བརྒྱུད་སྤྱི་འཐུས་བདམས་ཡས་ལ་འོས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཟེར་དེ་ང་ཚོའི་དགོས་འདུན་ཚད་ལྡན་ཡིན། རྒྱུ་མཚན་ལྡན་པ་ཡིན། དྲང་ཚུགས་ལྡན་པ་ཡིན། དེ་གྱིས་དེ་ལ་རྣམ་པ་ཚོ་གི་སྣང་ཆུང་བཏང་པ་ཡིན་ན་ཏག་ཏག་ཁྱོན་ནས་བསྡད་ཀྱི་མི་འདུག་ད་ལྟའི་ཆ་ལ་ཡ་ཆོས་བརྒྱུད་སྤྱི་འཐུས་ཚོ་གི་མཁྱེན་དགོས་ཡ་དེ་ལ་རྣམ་པ་ཚོ་བརྗེད་འཇོག་འཇོག་མི་རེད་བ། རྒྱ་མི་གུང་ཁྲན་དམར་ཤོག་འོག་ལ་ཡ་ལོ་ཆུང་དུས་ག་ལྟ་བ་དེ་བསླབ་བྱས་ནས་བསྡད་ལེ་འོང་དུས་ཁྱེད་ཚོ་དམངས་གཙོ་དེ་ཁ་ལ་མ་གཏོགས་དོན་དག་དམངས་གཙོ་ཤེས་ཀྱི་མི་འདུག་བ། རྒྱུ་མཚན་འདི་རེད། དམངས་གཙོ་དེ་ཁ་ལ་བཤད་དེ་དེང་སང་དེ་དམངས་གཙོ་དང་རྒྱལ་བ་རིན་པོ་ཆེ་ཚིག་དེ་བེད་སྤྱོད་བཏང་མ་གཏོགས་དོན་ངོ་མ་དེ་དམར་ཤོག་གི་ལྟ་བ་དེ་ཁྱེར་ནས་སླེབས་བསྡད་ཀྱི་འདུག་བ། དེ་ག་དུས་ན་ཁུངས་འཁྱོལ་གྱི་མ་རེད་ཟེར་ནས་དེ་ངས་ནན་པོ་བྱས་ནས་འདུག་ཞུ་ཡས་ཡིན། ང་ཚོ་ག་དུས་ན་གདོང་དང་གདོང་གཏུགས་ནས་སྐད་ཆ་བཤད་ཡས་ཀྱི་གོ་སྐབས་ཅིག་དགོས་ཀྱི་རེད། དེའི་སྒང་ལ་ང་ཚོ་འགྱུར་བ་གང་ཡང་མེད་ཟེར་ནས་དེ་ཞུ་ཡས་ཡིན། རེད། གྲོས་ཚོགས་ཀྱི་ཚོགས་གཙོའི་ངོས་ནས་འདི་འབོད་སྐུལ་ནན་པོ་འདི་གལ་ཆེན་ཆགས་བསྡད་ཡོད་བ། འདི་མང་གཙོ་ཀ་བ་གསུམ་ནས་གཅིག་ཏུ་ཆགས་བསྡད་ཡོད་བ། འཛམ་བུ་གླིང་ལ་དེ་འདྲའི་ད་ལྟ་བར་དུ་བྱུང་མེད་བ། ལོ་རྒྱུས་ནང་ལ་འདི་ཡིན་གཅིག་མིན་གཅིག་འབོད་སྐུལ་དེ་མ་ཞུས་ཙང་ད་ལན་གྱི་ད་འདི་མ་ཚར་སོང་བ། རྒྱབ་སྐྱོར་མ་གནང་ནས་ད་ལྟའི་གི་རྒྱབ་སྐྱོར་མ་གནང་གི་ནང་ནས་དངོས་གནས་དྲང་གནས་ཕྱི་ཆོས་བརྒྱུད་ཀྱི་སྤྱི་འཐུས་10འདི་ནང་པ་སངས་རྒྱས་པའི་གི་ཆོས་བྱེད་མཁན་དེ་རྩ་བ་ཉིད་ནས་མ་རེད་ཤག་ཁྱེད་རྣམ་པ་ཚོས་རྒྱ་ནག་དམར་གཞུང་ལས་སྡུག་ག་འོ་དེ་འདྲ་ཅིག་ཆགས་བསྡད་ཤག་འདི་ང་ཚོའི་མི་མང་གི་མཐོང་ཚུལ་རང་ཡིན་ད། འོ་དེ་འདྲ་ཅིག་ཞུ་ཡ་ཡིན། མང་ཚོགས་ངོས་ནས་དེ་ག་རང་ཅིག་ཨ་ནི་ད་ལན་གྱི་ཚོགས་འདུའི་སྐབས་ལ་དངོས་གནས་དྲང་གནས་ཧ་ཅང་གི་ག་རེ་ཞུ་དགོས་རེད། ད་ངོ་ཚ་ཡ། དངོས་གནས་དྲང་གནས་ད་གྲོས་ཚོགས་ཀྱི་ཚད་དེ་ག་འདྲ་ཅིག་ལ་སླེབས་འདུག་ལྷག་པར་དུ་ཆོས་བརྒྱུད་ཀྱི་སྤྱི་འཐུས་10དེ་དངོས་གནས་དྲང་གནས་ཀྱི་ད་དེ་འདྲ་ཅིག་ང་ཚོ་ལ་སྤྱི་འཐུས་དགོས་ཡ་རྩ་བ་ཉིད་ནས་མི་འདུག་ད་ཁོ་རྣམ་པ་ཚོ་དེ་སྤྱི་ཚོགས་ནང་གི་གད་སྙིགས། དགོན་པ་ནང་གི་གད་སྙིགས་དེ་ག་རང་རེད་ཤག་